ཚ་རེད། ཚ་བོ་སུའི་རེད་ཁྱེད་རང་ངའི། སྐད་ཤོར། བཀྲ་ཤིས་བདེ་ལེགས། ཨོ། འཛིན་གཅིག་གཅིག་ཟིན་པ་རེད། ཨ་ལ། ག་འདྲ་རེད། ང་འདི་ཟིན་མོ་གི་ལ། ཟིན་མོ་རེད། དཀའ་ལས་ཁག་རེད། དེ་ལས་འདུག་བྱ་ཞེ་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་འདུག་བྱ་ཞེ་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་ཡག་ལེ། ལྷན་རྒྱས་སྐུ་ཁམས་བཟང་། ང་ཆོར་ད། ཚང་མ་བཀྲ་ཤིས་བདེ་ལེགས། Long time no see. ཨོ་འདིར་ད། ཁྱེད་རང་གི་ག་བ་ན་སླེབས་ཡོད་བསམ་དགོས་རེད་ལབ་ན། CNN ནང་ལོགས་ལ། CNN། ཨོ། ཡ་ཡ། དེ་ནས་མ་མཇལ་ཡུན་རིང་། ད་ང་གཉིས་ལོ་ག་ཚོད་རྗེས་ལ་ཐུག་དགོས་རེད། 19། 19། 21། 22། 23། 24། 25། ཨོ། ལོ་དྲུག་ལོ་དྲུག་དང་ལོ་བདུན། ལོ་དྲུག་བདུན་ཞིག་དང་། ཨོ། ལོ་དྲུག་བདུན་རྗེས་ལ་ཐུག་དགོས་རེད་ད། ད་དེ་རིང་ང་མཉམ་དུ་ལ་ཡོད་མཁན་དེ་གི་མི་དེ་ད་སྐད་གྲགས་ཆེན་པོ་ཞིག་རེད། བུ་མོ་དེ་ད་དེ་འདྲའི་ཆེན་པོ་ཆགས་ཚར་རེད། བུ་མོ་དེ་གིས་ཁྱེད་ངོ་སྤྲོད་བྱེད་ད་གི་ཨ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་མེ་ཏོག་ཨོ། ང་མི་ནི་སོ་ཊ་ནས་ཡིན། ཨོ། བྱས་ཙང་། ད་ལྟ་ང་མཉམ་དུ་ཡོད་མཁན་དེ་བུ་མོ་ཨ་ནི་བསྟན་འཛིན་མེ་ཏོག་ཨ་ནི་ས་གནས་མི་ནི་སོ་ཊ། མི་ནི་སོ་ཊ་རང་ལ་སྐྱེས་པ་རེད་བ། རེད་རེད། ཨ་དེ་རེད། ད་ང་གཉིས་དང་པོ་དང་པོ་ག་བ་ལ་ཐུག་རེད། སྔོན་མ། དྲན་པ་གསོས་དེ་ཁྱེད་རང་ཆུང་ཆུང་རེད། སྤྱི་ཁང་ལ་སླེབས་སོང་། ཨོ། མི་ནི་སོ་ཊ་སྤྱི་ཁང་ལ་སླེབས་ཡིན་པ་ར། སྤྱི་ཁང་ལ། ཨོ་སྤྱི་ཁང་ལ། གཏམ་བཤད་བྱེད་ག་སླེབས་ར་ང་། འཛིན་གྲྭ་མང་པོ་འདུག་ང་། ཨོ་རེད། 2019་གི་སྤྱི་ཟླ་6་པ་ད་ལྟའི་དུས་ཚོད་འགྲོ་བཞིན། སྤྱི་ཟླ་6་པ་རེད། རེད། 2019་གི་སྤྱི་ཟླ་6་པའི་ནང་ལོགས་ལ་ད་ང་མི་ནི་སོ་ཊ་ལ་ཡོང་། ཨ་ནི་སློབ་གྲྭ་ལ་ཟབ་སྦྱོང་བྱེད། མི་མང་ལ་གཏམ་བཤད་བྱེད་དུས་ཙམ་པ་ལ། ཨ་ནི་ཁྱེད་རང་ཚོ་སླེབས་དོ། རེད། ན་ར། ཁྱེད་རང་པཱ་ལགས་དང་མཉམ་དུ་དོ། བོད་སློབ་གྲྭ་འདིར་མ་རེད། བོད་སློབ་གྲྭ་ལ་བོད་སློབ་གྲྭ་རེད། འཛིན་གྲྭ་རེད། ཨོ་བོད་སློབ་གྲྭ་འཛིན་གྲྭ་ནང་ལ་གཅིག་ཚུགས། འཛིན་གྲྭ་ནང་རེད། དེ་དུས་ད་སྤྱི་ཡོངས་ཀྱི་ཐུག་རེད་བ། ད་ང་ཚོ་ངོ་ཤེས་པ་ཆགས་ཡ་དེ། ཁྱེད་རང་པཱ་ལགས་རེད་བ། རེད་རེད་རེད་པཱ་ལགས། ཨོ། ངས་དྲན་པ་ཆེ། གསལ་པོ་བཟོ་ཡ་ལ་ག་རེ་བཟོ་གི་འདུག་ཟེར་ན་ང་མི་ནི་སོ་ཊ་ཚོགས་ཁང་ནང་ལོགས་ལ་མི་མང་ལ་གཏམ་བཤད་བྱས་རེད། རེད་རེད་རེད། གཏམ་བཤད་བྱེད་དུས་ཁྱེད་རང་པཱ་ལགས་ཡར་ལངས་སོང་སྐམ་པོ་དེ་ཡང་། ར། རེད་རེད། པཱ་ལགས་ལངས་ནས་ག་རེ་ལབ་རེད་ལབ་ན། ཨ་ནི་དེང་སང་དྲ་རྒྱ་གི་ནང་ལོགས་ལ་ཨོན་ལའིན་ལ་ཅིག་ཨང་རྩིས་ལབ་མཁན། ཧྥ་རེན་ཆི་ལབ་མཁན། དབྱིན་ཇི་ལབ་མཁན་མང་པོ་དཔེ་འདུག་རེད། བོད་ལབ་ཡས་དེ་ཆེ་མི་འདུག་ཨ་ནི་ཁྱེད་རང་ཅིག་བྱེད་ཐུབ་མ་རེད་པས་ལབ་རེད་བ། དེ་ནི་ངས་ག་ལབ་རེད། ཡིན་ད་ཡིན་བྱེད་ཐུབ་ཀྱི་རེད། ཨ་ནི་བྱས་ཡིན་ན་ངས་ཁྱེད་རང་སྤུ་གུ་ཡོད་ན་ངས་འགོ་བཙུགས་ལབ་ར། ཨ་ནི་ཁྱེད་རང་སྤུ་གུ་དེ་སུ་མོ་ཁ་ས་ཁོའི་སྤུ་གུ་དེ་སུ་རེད་ཤག་ལབ་ན། བསྟན་འཛིན་མེ་ཏོག་དེ་དུས་རྒྱགས་པ་ཆུང་ཆུང་སྙིང་རྗེ་མོ་བྱས་ལ་ད་གཟུགས་པོ་རིག་ཡག་ཅིག་ཆགས་ཤག་རོ། རེད། གདོང་པ་ཨེ་འདྲ་དང་། དེ་དུས་ང་གཉིས་འདྲ་པོ་འདུག་ལབ་མཁན་མང་པོ་དང་། འོ་ལྟ་ར། ཁྱོད་གཉིས་དཔེ་འདྲ་པོ་འདུག་ངའི་སྤུ་གུ་རེད་ལབ་ཀྱི་འདུག་ད་ཁྱོད། ཀོ་མེན་ཊི་ནང་ལོ། ཨོ། དེ་དུས་ཁྱེད་རང་ལོ་ཆུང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 ་རེད་བ། རེད། སྤུ་གུ་རེད། འོ་དེ་འདྲས་བྱས་ནས་ད་ང་གཉིས་ཐུག་རེད་བ། རེད། དེ་ནས་ད་ངའི་གི་ངོས་ནས་དྲ་རྒྱ་གི་ཐོག་ལ་ཨོན་ལའིན་གི་ཐོག་ནས་སློབ་ཕྲུག་དང་ཤོས་དེ། རེད་བ། དང་ཤོས་ང་རེད། ཨོ། ཨ་ནི་དྲ་རྒྱ་གི་ཐོག་ནས་དེ་སྔོན་ལ་ངས་དྲ་རྒྱ་ནང་ལབ་དུས་ཙམ་པ་ལ་ད་ག་ཐད་གཏོང་ལའིབ་བཏང་བཞག་དགོས་རེད་མ་གཏོགས་མི་གཅིག་ལ་ལབ་དགོས་མ་རེད་བ། རེད། ད་ཁྱེད་རང་ལ་ལབ་ཡ་དེ་འགོ་བཙུགས་བྱས་ནས་ཨ་ནི་དྲ་རྒྱ་ནང་ལ་ལབ་ཡ་གི་སློབ་ཕྲུག་དང་ཤོས་དེ་མི་ནི་སོ་ཊ་ནས་ཕེབས་པའི་བསྟན་འཛིན་མེ་ཏོག་རེད། ཨོ་ཡ། ད་འདི་འདྲའི་ཆེན་པོ་ཆགས་ཚར་ཤག་ཨ་པ་པ། སྔོན་མ་སྔོན་མ་ང་གཉིས་དང་པོ་དང་པོ་སློབ་ཚན་ཁྲིད་བཞག་རྒྱུ་དེ་ཚོ་ད་ལྟ་ཡོད་རེད་བ། ད་དེ་ཚོ་ལྟ་ད་ར་ཨ་མ། བདེ་པོ་ཡིན། རྒན་ལགས་བདེ་པོ་ཡིན་པས། 2019་ལ་ན་ང་ག་རེ་ལོ། ག་ཚོད་ཟེར་རེད། 12་ཞིག་རེད། ཝེ་ལོ་12་རེད། རེད། ད་ལྟ་ཁྱེད་རང་ལོ་ག་ཚོད་རེད། ལོ་17། 17་ཡིན་ན། ལོ་12། ལོ་11 12་འདྲ་བསྟན་འཛིན་སྙིང་རྗེ་ལོ་གཅིག་པ། ཨོ། ཨོ་དེ་འདྲ་རེད། ཁ་དེ་དུས་ཏོག་ཙམ་ཅིག་འདི་ཚོ་སྐྲངས་བསྡད་དང་ད་ལྟ་མི་འདུག་ག་ཅི་རེད། སྐྲངས་བསྡད། གཟུགས་པོ་བཟོས་ཡོད་མེད། ཨེག་སར་སའིཛ། ལུས་རྩལ་རྩེ། ད་མཐོ་སློབ་དང་ཀོ་ལེཇ་འགྲོ་རན་དུས་ཡང་ལུས་རྩལ་དེ་རྩེ་ན་མ་ཤེས་ཡང་། ང་རྩེད་མོ་མང་པོ་རྩེ་ཡོད་དེང་སང་། རྩེ་ཡ། སློབ་གྲྭ་ག་ཅིག་ཊིམ་གང་ལ་ཀྲོ་སི་རེད། ཅིག་ལ་ཀྲོ་སི། ཀྲོ་སི་ལ་ག་རེ། ལ་ཀྲོ་སི་ལ་ག་རེ། རྒྱུག་པ། རྒྱུག་པ་མཉམ་དུ་རྩེ་གི་རེད། རྒྱུག་པ། རེད། མ་རེད་མ་རེད་མ་རེད། འདི་ག་རེ། ཧ་གོ་གི་མ་རེད་སྡེ་བ་ལ། ཨ་རི་ག་ཅིག་སི་པོར་ཊི་རེད། ཨ་རི་ག་ཅིག་སི་པོར་ཊི་རེད། འོ་རེད་ཤག་ད་འདུག་སེ་བྱས་ནས་ང་གཉིས་ད་ལོ་7་རྗེས་ལ། ཨ་ནི་ད་ལོ་རྒྱ་གར་ལ་ཁྱེད་རང་ཚོ་ནང་མི་ཚང་མ་ཡོང་། ཨ་ནི་དེ་རིང་ཁྱེད་རང་ཚོ་མི་ནི་སོ་ཊ་ཡི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་རྒྱག་ངས་ཁྱེད་རང་མཐོང་སོང་ད། དེ་ཁ་རང་ཁྱེད་རང་ག་རེ་མཐོང་སོང་། ཁྱེད་རང་བྱས་སྙིང་རྗེ་བྱས་ཨ་མ་ལགས་འདུག་པཱ་ལགས་མི་འདུག་བསམ་སོང་། ཨ་ཁུ་འདུག་པཱ་ལགས་ལས་ཁུངས་ལ་ལས་ཀ་བྱེད་ཡོད་ར། འོ་འདི་ཕྱིན་ནས་པཱ་ལགས་མདུན་ལ་བསྡད་ར་ཡོད་རེད། ཨོ་དེ་རེད། ཨ་ནི་ཁྱེད་རང་ཚོ་ཁྱེད་རང་ག་རེ་ཁྱེར་ཤག་ཁྱེར་ནས། སྙིང་རྗེ་དཔེ་ཆ་གསུམ་ཡོད་རེད། སྙིང་རྗེ་ལ་དཔེ་ཆ་གསུམ་ཁྱེར་ར་འདུག་ཨ་ནི་ང་དང་ཨ་མ་ལགས་སི་ཊེ་ཅུ་རེད། སྐུ། སྐུ་ཅིག་ཁྱེར་ནས། ཨོ་ད་གང་ལྟར་ངས་ཁྱེད་རང་ཚོ་མཐོང་སོང་། ཨོ་དེ་རེད། ཨ་ནི་དེ་རིང་ཁྱེད་རང་རྒྱ་གར་ལ་ད་ཚར་ཁ་ཤས་སླེབས་ཚར་ཡོད་ཀྱི་རེད། ཐེངས་མ་ག་ཚོད་སླེབས་མྱོང་ཡོད་རྒྱ་གར་ལ། རྒྱ་གར་ཐེངས་མ་བཞི་ལྔ་ རེད། སླེབས་ཡོད། ཨོ། རྡ་རམ་ས་ལ་སླེབས་མྱོང་མེད། རྡ་རམ་ས་ལ་ཐེངས་དང་པོ་རེད་བ། ཐེངས་དང་པོ་རེད། ཨོ་ཨ་ནི་ཡིན་ན་རྡ་རམ་ས་ལ་ག་འདྲས་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་མོན་གྷོ་བརྩིས་ན། མོན་གྷོ་ལ་བརྩིས་ན། མོན་གྷོ་དང་ལྡི་ལི་གཉིས་ཆ། བརྩིས་ན་གནམ་གཤིས་དེ་རྡ་རམ་ས་ལ་ལ་སྐྱིད་པོ་འདུག་སྐྱིད་པོ་འདུག་སྐྱིད་པོ། ད་ལྟ་བར་དུ་ཁྱེད་རང་རྒྱ་གར་ས་ཆ་འགྲོ་མྱོང་བའི་ནང་ལོགས་ནས་ས་ཆ་སྐྱིད་ཤོས་ག་རེ་རེད། ཚང་མ་བརྩིས་ན་མོན་གྷོ་རེད། ཨོ། ཨ་ན་ཤི་ཇ་ར་ད། རེད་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 རེད། ཨ་ན་ཤི་ཇ་ར་འོ་ནི། མོན་གྷོ་སྐྱིད་པོ་ད། ནང་མི་ཁ་སང་མོན་གྷོ་སྤོ་ལོ་རྩེ་གི་ད་ལྟ་ག་འགྲོ་ཡིན་མེད། ད་ག་འགྲོ་ཡིན། ཐེངས་མ་གཉིས་ཆ་འགྲོ་ཡིན། འགྲོ་ཡིན་མེད། ཁ་སང་སུ་ཐོབ། མོན་གྷོ་དང་སྤོན་ཊ། སུ་ཐོབ། ཊའི་རེད། ཁ་སང་མོན་གྷོ་དང་ཧུན་སུར། ཧུན་སུར། སུ་ཐོབ། མོན་གྷོ་ཐོབ། སྐད་རྒྱག་ཡིན་མེད། Of course. ཨོ། མོན་གྷོ། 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 མོན་གྷོ་ཐོབ་ཀྱི་རེད། མོན་གྷོ་ལབ་ཡ་དེ་དབྱིན་ཇི་དུ་སུ་ལབ་དགོས་རེད་ད། བོད་པ་དུ་སུ་ག་ལབ་ན་ག་འདྲ་ལབ་དགོས་རེད་ཧ་གོ་ཡ། མོ་གོ་ཏི། མོ་གོ་ཏི། ཨོ་པཱ་ལགས་ལགས་སོ། མོ་གོ་ཏི། ཨོ་ད་ཧ་གོ་མེད་ད། ཨོ་ཙི་པོ་ཙི་ད་སི་ལ། ཨ་ལས་ད་རྡ་རམ་ས་ལ་ལ་སྐུ་མདུན་དེ་རིང་སྐུ་མདུན་མཇལ་ཡ་རག་རེད་བ། སྐུ་མདུན་མཇལ། ཁ་སང་། ཨོ་སྐུ་མདུན་མི་དེ་ཕ་གིའི་གཟིམ་ཆུང་མཇལ་ཁ་ཚེ་སྐོར་རེད་བ། དམིགས་བསལ་གྱི་མཇལ་ཁ་དེ་ཁ་སང་རེད་བ། ཁ་སང་། ད་དེ་རིང་ཁྱེད་རང་སྐུ་མདུན་འདི་འབུ་བརྩོན་རྐྱང་ངེས་ཡིན་ཙང་འགྲམ་འགྲམ་ནས་མཇལ་ཡ་རག་ཡ་རེད་བ། རེད་རེད་རེད། ག་འདྲས་འདུག་ཞེད་སྣང་དང་ཞེད་སྣང་ཏིས་འདུག་ཨོ། ངུ་མེད་ཨ། ངུ་མེད་ངུ་མེད། ང་མདུན་ལ་མི་མང་པོ་ཡོད་ར། ང་ཏིས་ཧ་ལས་ལ་བ་རེད། བློ་ཁོག་ཏིས་སླེབས་སོང་། བློ་ཁོག་ཏིས་སླེབས་སོང་། ཨོ། ཡག་པོ་འདུག་ད་ཁྱེད་རང་རྡ་རམ་ས་ལ་ལ་སླེབས། རྡ་རམ་ས་ལ་ལ་ཁྱེད་རང་སྐད་ཆ་དྲང་པོ་བཤད། གནམ་གཤིས་སྐྱིད་པོ་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་དངོས་གནས་ཡོད། དེ་བྱས་ནས་ང་བསྡད་ཡོད་རེད་ད། ཏིས་དེ་ཆར་པ་འབབ་ཀྱི་རེད། ཨ་ནི་ང་འགྲོ་གི་རེད་ཡང་། ངོ་དེ་རེད། ད་ཁྱེད་རང་ཡིན་ན་ཨ་རི་ལ་སྐྱེས་རེད། ཨ་རི་ལ་འཚར་ལོངས་བྱུང་རེད། དེ་བྱེད་དུས་རྒྱ་གར་སླེབས་དུས་ཏིས་དཀའ་ལས་ཡོད་རེད་ཁ་ཤས་ལ། དེ་འདྲ་ཡིན་ཙང་ཁྱེད་རང་ཨ་རི་ལ་གི་མི་ཚེ་སྐྱེལ་ཡ་དེ་དང་རྒྱ་གར་ལ་གལ་སྲིད་ཏིས་ཉི་མ་ཁ་ཤས་རིང་དང་ཟླ་བ་དེ་འདྲ་བསྡད་དུས་ཙམ་པ་ལ་ཨ་རི་དང་རྒྱ་གར་གཉིས་ལ་ཁྱད་པར་ག་རེ་འདུག་ཁྱད་པར་ག་རེ་འདུག་ལབ་ན་དེ་ལ་གོམ་པ་རྦད་མང་ང་རྒྱག་དགོས་འདུག་གོམ་པ་མང་ང་རྒྱག་དགོས་འདུག་ཨོ། ཨ་རི་ལ་ང་མོ་ཊ་བཏང་ཤེས་ཀྱི་ཡ། རེད། སྡེ་བ་ལ་མོ་ཊ་ཅིག་བཏང་ཡ་མི་འདུག་ཁོང་ཚོ་དཔེ་ཞེད་སྣང་ཚ་པོ་བཏང་གི་འདུག་ད་སྡེ་བ་ལ། པིབ་པིབ་རྟག་པར་བྱེད་སོང་། ཤེས་ཀྱི་འདུག་ཨ་ནི་སྡེ་བ་ལ་ང་ག་རེ། སྔ་པོ་ཡར་ལངས་ཀྱི། དཔེ་སྔ་པོ་ཡར་ལངས་ཀྱི། དཔེ་སྔ་པོ་ལབ་ན་ཆུ་ཚོད་ག་ཚོད། ཆུ་ཚོད་7་པ་8་པ། ཆུ་ཚོད་7་པ་8་པ་ལབ་ན་སྔ་པོ་རེད་ཨ། ཨོ་དྲང་པོ་བཤད་ན་ར་ང་ཨ་རི་ལ་ཆུ་ཚོད་10་པ་ཙམ་ཡར་ལངས་ཀྱི། ཨོ་མ། སློབ་གྲྭ་མེད་ན། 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 ཨ་ལེ་ལེ་ལེ། ཨ་མ་སྐྱིད་མདོག་ཁ་ལ། ང་ད་རྒྱུན་རིང་ཤོས་ཆུ་ཚོད་8་པ་ལ་ཉལ་མྱོང་ཡོད་ན་མི་ཚེ་ནང་། འདྲ་རེད། ད་ཡིན་ནའི་སོ་སོ་སོ་འདོད་པ་རེད་བ། ད་དེ་འདྲ་རེད། ད་ཁྱེད་རང་། གཞན་པ། དེ་ལ་གད་སྙིགས་ག་ས་འདུག་འདི་ལ་གད་སྙིགས་ག་ས་ག་ལ་འདུག་ཏིས་ནིའུ་ཡོག་འདྲ་བོ་འདུག་ཏིས་ནིའུ་ཡོག་འདྲ་བོ་འདུག་ནིའུ་ཡོག་ཏིས་འདྲ་བོ་འདུག་ནིའུ་ཡོག་འདྲ་བོ་འདུག་རེད་རེད། ནིའུ་ཡོག་འདྲ་བོ་འདུག་ནིའུ་ཡོག་གི་རྩིག་པ་ཟུར་དུ་བ་ལ། ཁོ་བ་དམར་པོ་དེ་མང་པོ་ཤོད་ར། རེད་རེད། དེ་འདྲ་བོ། ཡིན་ནའི་རྡ་རམ་ས་ལ་ཏོག་ཙམ་གཙང་ང་རེད་ད། གཙང་ང་འདུག་ལྡི་ལི་བརྩིས་ན། ལྡི་ལི་བརྩིས་ན། མ་ཇི་ནུ་ཀ་ཏི་ལ། རེད། ཨ་ནི་རྡ་རམ་ས་ལ་ལ་གཞན་པ་ག་རེ་དགའ་ཡོད་འདུག་ཁྱེད་རང་། གཞན་པ་ག་རེ་དགའ་ཡོད་འདུག་ཁ་ལག་མང་པོ་ཟ་ཡ་འདུག་ཁ་ལག་མང་པོ། ཁ་ལག་ཞིམ་པོ་ཟ་ཡ་འདུག་དྲང་པོ་བཤད། ཟ་ཁང་ཟ་ཁང་ཡག་པོ་འདུག་ཡ་ཧ་དེ་རེད། ཁྱེད་རང་དེ་བ་ནས་ཟ་ཁང་ནང་ཡག་ཤོས་ག་རེ་མཐོང་སོང་། ས་རང་ཁ་ཧྥེ། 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 ཨུ་ཀོ་རི་ཡན། འདི་ཡག་པོ་འདུག་ཆུ། ཁ་ཧྥེ་ཌ་ཀི་ནི། ཌ་ཀི་ནི་ཧའུ་སི། ཌ་ཀི་ནི་ཧའུ་སི་དེ་ཡག་པོ་འདུག་ཡག་པོ་འདུག་དེ་ཡག་པོ་ལ་དེ། ང་ཀོ་རི་ཡན་ཁ་ལག་དགའ་པོ་ཡོད་མ་རེད་པ། ཨ་ལེ། ཅི་ག་མི་ང་ཁ་སང་ཟླ་བ་ཁ་ཤས་སྔོན་ལ་ཀོ་རི་ཡ་འགྲོ་དུས་ཁ་ལག་ཡག་པོ་རག་མ་སོང་། ཀོ་རི་ཡ་གི་ཁ་ལག་ལ་དགའ་པོ་མེད་ང་། ཁོ་ཚོ་ཁ་ལག་དེ་མངར་མོ་འདུག་ མངར་མོ་འདུག་ག་རེ་དེ་འདྲེ་འདྲ་བོ་ནག་པོ་འདྲ་བོ་གོག་གོག་འདྲ་བོ་ག་རེ་དེ་ཞིམ་པོ་མི་འདུག་ཨོ་ཁྱེད་རང་དུ་ས་རང་ཀེ་ཧྥེ་དགའ་པོ་འདུག་ཡ་ཁ་ལག་ང་ལ་སྙིང་རྗེ་སྙིང་རྗེ། ད་མན་ཇུ་ཀ་ཊི་ལ་འགྲོ་ན་མན་ཇུ་ཀ་ཊི་ལ་ལ་ཡང་ས་རང་ཀེ་ཧྥེ་ཡོད་རེད། ཡོད་རེད་ཡོད་རེད། ང་ཚོ་ཕ་གི་ལ་ཐེངས་མ་གསུམ་འདྲ་བོ་ཁ་ལག་ཟ་རེད། རེད། ཨ་ནི་ད་ཁྱོད་ད་ང་འདི་ཕར་འགྲོ་གི་མ་རེད་མ་གཞི་ཡང་། མན་ཇུ་ཀ་ཊི་ལ་ལ་ཀོ་རི་ཡན་ཁ་ལག་ཟ་ས་ཁ་ཤས་ཡོད་རེད། བུ་སན། གང་ནམ་གང་ནམ་ཡག་པོ་འདུག་ཨོ་དེ་འདྲ་ཡོད་རེད། ཁ་རེ་མོན་གྷོ་ལ་ཨེ་ནི་འདྲ་བོ་ཡོད་མ་རེད། མོན་གྷོ་ལ་བོད་པའི་ཁ་ལག་རང་རེད། རེད་རེད་རེད། ཡང་གོང་ཆུང་ཆུང་རེད། འདི་ལ་མོག་མོག་སྡེར་མ་གང་ལ་སྒོར་མོ་150་ཡོད་ན་མོན་གྷོ་ལ་སྒོར་མོ་80་70་རེད་ད། རེད། རེད་བ། མོན་གྷོ་ལ་ཁ་ལག་ཡག་པོ་ཡོད་རེད། མོན་གྷོ་སྐྱིད་པོ་འདུག་ཚ་བ་ཚ་བ་འདུག་ཚ་བ་ཚ་བ་ཡོད་རེད། ཚ་བ་ཚ་བ་ཡོད་རེད། ཡིན་ན་ཡང་ས་ཆ་སྐྱིད་པོ་ཡོད་རེད། ང་2019་ལ་འགྲོ་དུས་ཙམ་པ། ཁ་རེ། སྤྱི་ཟླ་12་ནང་འགྲོ་ཡིན་ཨེ་འདྲ་ཚ་བ་འདུག་རེད། མི་ནི་སོ་ཊ་གྲང་མོ་ཡོད་རེད་བ། མི་ནི་སོ་ཊ་གྲང་དཔེ་གྲང་མོ་ཡོད་རེད། ཁ་ཅིག་ལ་ནི་མང་ཆེ་བ་དེ་ཁ་བ་བབས་ལམ་ཁ་འཕྲོ་བརླག་འགྲོ་བསྡད་ཡོད་རེད་བ། མ་རེད་འདྲ་བོ་བཤད་ད། རེད་རེད། ག་དུས་ཡིན་ན་ལམ་ཁ་བཟོས་དེ། རེད། ག་དུས་ཡིན་ན་ལམ་ཁ་བཟོས་དེ། སྤྱི་ཟླ་12་སྐབས་སུ། རེད། གངས་ཨེ་འདྲ་མང་པོ་བབས་ཀྱི་རེད། ད་མི་དེ་ཚོ་བསམ་བློ་འཁོར་གི་རེད་བ། ད་དེ་ཚོ་ཉན་དེ་ངས་དེ་ཚོ་གི་མེ་ཏོག་མི་ནི་སོ་ཊ་ལ་སྐྱེས་རེད་དེ། བོད་སྐད་བདེ་བོ་རྒྱབ་ཐུབ་འདུག་ག་འདྲས་རྒྱབ་ཐུབ་པ་རེད། ག་འདྲས། ག་རེ་བྱས་ནས་ཁྱེད་རང་བོད་སྐད་ཡག་པོ་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་ང་ག་རེ་སྔོན་འགྲོ་འཛིན་གྲྭ་ནས་འཛིན་གྲྭ་8་པ་བར་དུ་ང་ཚོ་སྤྱི་ཁང་ག་ཅིག་བོད་སློབ་གྲྭ་ལ་འགྲོ་ཡིན་ར། TAFM། Tibetan American Foundation Minnesota། འོ་ནི་བོད་སློབ་གྲྭ་དེ། དཔེ་ཡག་པོ་ཞིག་བསླབ་འདུག་ཨ་ཁྱེད་རང་ལ། ཡག་པོ་བསླབ་ཡོད་རེད། ཨ་ནི་ནང་ལ། ནང་ལ་པཱ་ལགས་དང་ཨ་མ་ལགས་ཡོད་ར། བོད་སྐད་ཡིན་གཅིག་མིན་གཅིག་རྒྱག་དགོས་ར། རྟག་པར། རེད། ང་དེ། ག་རེ། ཨ་མ་དང་པཱ་ལགས་མཉམ་དུ་ནང་ལ་ཡོད་དུས་ཙམ་ང་ཊ་རའི་བྱེད་ཀྱི་ཡོད། བོད་སྐད་གཅིག་པུ་རྒྱག་ཨིན་ཇི་ཅེས་མ་སྤྲད། ཨ་ནི་འོ་འདི་འདྲ་རེད། དཔེ་ཡག་པོ་རེད། དཔེ་ཡག་པོ་རེད། བྱས་ཙང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ཚོགས་སྤྱི་ཁང་ནང་ལོགས་ལ་འགྲོ་བོད་སྐད་སྦྱང་བསྡད་མཁན་དེ་ཚོ་ཡག་པོ་ཆགས་ཡོད་དོ། རེད་རེད། དཔེར་ན་ང་དེ་དུས་མི་ནི་སོ་ཊ་སླེབས་དུས་ཙམ་པ་ལ་ང་ཧང་སང་ཡ་འདི་ལ། སྤུ་གུ་གཅིག་གིས་འཛིན་གྲྭ་12་ཐོན་ཡག་གི་མཛད་སྒོ་ཚོགས་འདུག་རེད། མཛད་སྒོ་ཚོགས་དུས་ཙམ་པ་ལ་ཆོས་བཟང་ལབ་མཁན་སྤུ་གུ་ཅིག་འདུག་བ་བུ་ཅིག་ཨོ་ཡ། ཅི་ཅི་དེ་གི་སྒྲ་སྙན་བཏང་སོང་། རེད་རེད། བཤད་བཤད་སོང་། ངས་ནི་བསམ་པ་ག་རེ་བསམ་སོང་ལབ་ན་རྒྱ་གར་ལ་སྐྱེས་ཕར་འགྲོ་རྒྱུ་ཡིན་ན་བསམ་སོང་། ཨ་རི་རང་མི་ནི་སོ་ཊ་སྐྱེས་ཡོད་རེད། མི་ནི་སོ་ཊ་སྐྱེས། བོད་གཞས་དེ་འདྲ་བཏང་གི་འདུག་བོད་སྐད་གཙང་མ་ཅིག་འདུག་ཨ་མ། རེད། ང་དེ་དུས་ཧང་ཞུ་སོང་ཨ་མ་མ། བྱས་ཙང་ད་མི་ནི་སོ་ཊ་ལ་རང་ཁྱེད་རང་འདྲ་བོ་ཅིག་ནས་མི་ནི་སོ་ཊ་ལ་སྐྱེས་རེད། མི་ནི་སོ་ཊ་ལ་འཚར་ལོངས་བྱུང་རེད། རྒྱ་གར་ལ་ཚར་ཁ་ཤས་ཁ་ཤས་ཉི་མ་10་15་སླེབས་ཀྱི་ཡོད་རེད། དེ་གཅིག་པོ་རེད་བ། རེད། ཡིན་ན་ཡང་བོད་སྐད་དེ་རྒྱ་གར་ལ་ས་ཐོག་ལ་སྐྱེས་པ་ནང་བཞིན་རྒྱག་གི་ཡོད་རེད་བ། དེ་དངོས་གནས་བྱས་ནས་སྤྱི་མཐུན་ཚོགས་པ་དཔེ་བཀའ་དྲིན་ཆེན་པོ་རེད་བ། རེད། བོད་སྤྱི་མཐུན་ཚོགས་པ་གཅིག་པོ་མ་རེད་ར། ནང་ཨ་མ། ཨ་མ་དང་པཱ་ལགས་གཉིས་ཆ་ཡོད་རེད། དཔེ་བཀའ་དྲིན་ཆེན་པོ་རེད། ཨ་མ་དང་པཱ་ལགས་ག་རེ་ཁོང་ཚོ་ཁྱེད་རང་པུ་ཤི་བྱེད་དགོས་རེད། པུ་ཤི་མ་བྱས་ན་བོད་སྐད་ཡག་པོ་སྦྱང་། ཁག་པོ་ཡོད་རེད། ཁག་པོ་ཡོད། དཔེ་ཁག་པོ་ཡོད། ང་རྒན་བི་རི། འདི་ང་ད། ང་ལ་རྒན་བི་རི་འདུག་ཨ། རེད། ད་ང་ཚོ་ད་དྲ་རྒྱ་ནང་ལོགས་ནས་སྐར་མ་ཁ་ཤས་ཁ་ཤས་རེད་བ། ཁྱེད་རང་ཚོ་ནང་དེ་གཙོ་བོ་བྱས། རེད་རེད་རེད་རེད། དེ་དངོས་གནས་དྲང་གནས་བདེན་པ་རེད། ད་ཁྱེད་རང་འཛིན་གྲྭ་ག་པར་དུ་སླེབས་དེར་ད། འཛིན་གྲྭ་ད་འདི་སྤྱི་ཟླ་9་པ་འགོ་ཚུགས་ནས་འཛིན་གྲྭ་12། འཛིན་གྲྭ་12། འཛིན་གྲྭ་12་འགོ་ཚུགས། ཝའོ། དེ་ནས། ཀོ་ལེཇ། ཀོ་ལེཇ་ལ་འགྲོ་ཨ་པ་ཨ་ནི། ང་ཨ་རི་ཀོ་ལེཇ་ཕྱིན། ཨ་ནི་ང་སྨན་སྦྱང་གི་ཡིན། སྨན་སྐོར་སྦྱང་། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ད་བོད་རིགས་སྤྱི་མཐུན་ཚོགས་པ་གི་འཛིན་གྲྭ་8་པ་བོད་ཡིག་སྦྱང་ཡ་དེ་ག་དུས་ཐོན་ཚར་ར། ཚར་རེད། ཚར་ནས་དེང་སང་ག་བྱེད་ཀྱི་ཡོད། དེང་སང་ང་དང་བླངས་བྱེད་ཀྱི་ཡོད་བོད་ཡིག་ལ། བོད་ཀྱི་སྤྱི་ཁང་ནང་ལོགས་ལ། སྤྱི་ཁང་ནང་ལོགས། འཛིན་གྲྭ་ཆུང་བ་དེ་ནས་འཛུལ་ལ། ཨ་ནི་ཡག་པོ་འདུག་རེད། ཨ་ནི་ཁོ་ཚོ་ལ་ཏིས་རོགས་པ་བྱེད་ལབ་རོ། རྒན་ལགས་མེད་ན་ང་ཚོ་ཏིས་ལབ། ལབ་པ་རེད། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་དེ་ཡང་དེ་ཡང་ཡག་པོ་འདུག་ཡ་ཆོས་དུ་ཁྱེད་རང་། འདི་ག་རེ་རྨ་བྱ། ཨའིས་རྨ་བྱ། ང་ལས་རྨ་བྱ་རྨ་བྱ་རོ། རྨ་བྱ། ཏིས་ཚ་ཚ་འདྲ་བོ་འདུག་ཚ་འདྲ་བོ། རེད། ང་དེ་དགའ་གི་མེད། ང་ལས། ཨ་ནི་རྒན་ལགས་སྤྱི་ཁང་ལ། རྒན་ཆོས་བཟང་སྤྱི་ཁང་ལ་ག་རེ། དེང་སང་ལས་ཀ་བྱེད་དགོས་རེད། གཞས་ལབ་ལབ་ཀྱི་རེད། གཞས་ལབ། རེད། གཞས་ལབ་ཡག་ག་ལ། ང་ཁོ་རང་འཛིན་གྲྭ་མང་པོ་འདུག་ཧང་སང་ཡ་རེད་ད་ར། རེད། ད་ཨ་རི་ལ་སྐྱེས་མགྱོགས་ཀྱི་ཨ་རི་གི་སྤྱི་ཁང་ནང་ལ་འགྲོ། ཨ་རི་སྤྱི་ཁང་ནང་ལ་སྦྱང་། ད་ཨ་རི་སྤྱི་ཁང་ནང་ལོགས་ཀྱི་སློབ་ཕྲུག་ལ་ཕར་བསླབ་དགོས་རེད་བ། ད་ཁྱེད་རང་ད་དཔེ་ཡག་པོ་རེད། ད་དེ་ཚོ་ཡང་མིག་དཔེ་བཟང་པོ་ཞིག་ར། རེད། ཧ་ལས་པ་ཡག་པོ་རེད་བསམ་གྱི་འདུག་ང་ཚོ་kind of like ང་ཚོ་འབྲུ་རིགས་འདྲ་བོ་རེད། To give back. ང་ཚོ་ཀོ་མུ་ནི་ཊི་ལ་ཡང་སྤྲད་ཡ། སོ་སོ་སོ་སོ། དེ་དངོས་གནས་ཡག་པོ་འདུག་རེད། ར། སོ་སོ་གི་ག་རེ་སྦྱངས་ཡོད་པ་དེ་མ། ཆུང་བ་དེ་ཚོ་ལ་ཡང་ལབ་པ། ཆུང་བ་འགྲོ། སོ་སོ་སོ་སྐད། ཁ་ནས་ཆུང་བ་འདི་ཚོ་ལ། ར། ཡག་པོ་འདུག་བྱམས་པ་ང་ཚོ་མ་ལབ་ན། བོད་པའི་ཁ་ཅིག་སྐད་དང་ཚང་མ་ཤེས་ཀྱི་རེད་ད། ཤེས་འགྲོ་གི་རེད་བ། ཤེས་འགྲོ་གི་རེད། བདེན་པ་རེད། དངོས་གནས་རེད། དངོས་གནས་རེད། ད་ཁྱེད་རང་བསམ་བློ་དེ་ཚོ་དཔེ་ཡག་པོ་འདུག་ད་ཁྱེད་རང་དེ་འདྲའི་ཕ་གི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ནི་སྤུ་གུ་ཆུང་བ་དེ་ཚོ་ལ་བོད་སྐད་བསླབ་རོགས་པ་བྱེད། ད་ཁྱེད་རང་མཐོ་སློབ་ལ་ཡང་གྲ་སྒྲིག་བྱེད་དགོས་རེད་བ། རེད། མཐོ་སློབ་གྲ་སྒྲིག་བྱེད། དེ་ནི་གཞན་པ་འཆར་གཞི་ག་རེ་ཡོད་མེད་ཡང་མ་འོངས་པ་ལ། མ་འོངས་པ། མཐོ་སློབ་ཅིག་ཐོན། མཐོ་སློབ་ཐོན་ཡང་སློབ་གྲྭ་མང་ང་འགྲོ་དགོས་ཡོང་གི་རེད། སྨན་སྦྱང་ཡིན་ན། སྨན་སྦྱང་དགོས་རེད། ལོ་མང་པོ་འགོར་གི་ཡོང་གི་རེད། རེད་རོ། ལོ་10། ཡིན་ན་ལོ་10་ལ་མང་ང་འགོར་གི་ཡོང་གི་རེད། མ་མ་མ། ཡིན་ནའི་གལ་ཡོང་བ་རེད། ལས་ཀ་ཆེན་པོ་བྱེད་ཡ་ལ་ཏིས་མང་པོ་འགོར་གི་རོ། ཆུང་ཆུང་བྱས་ན་ད་ལྟ་ནས་བྱས་ན་ཡང་འགྲིག་གོ་ར། རེད། རེད་བ། ང་ཡང་ཁ་རེ། བོད་སྐད་ཡང་ཏིས་མང་ང་སྦྱང་དགོས་ཡོད། རེད། བོད་སྐད་སྦྱང་གི་སྦྱང་ད་སྤྱིར་བཏང་ཡག་པོ་ཡོད་རེད། ད་ཡིན་ན་ཡང་སྦྱང་ཡ་ལ་ད་ཚར་ཡ་ཡོད་མ་རེད་བ། མ་སྦྱང་ན་བརླག་གི་རང་ད། རེད་རེད་རེད། སྦྱང་དགོས་རེད་ད། མུ་མཐུད་ནས་ཏིས་ཏིས་སྦྱང་། ཡ་ཡ་ཡ་དཔེ་ཡག་པོ་འདུག་ད་ཁྱེད་རང་། ད་རྡ་རམ་ས་ལ་ལ་ག་དུས་ཐོན་འགྲོ་ཡ་རེད་ཁྱེད་ཚོ། རྡ་རམ་ས། སང་ཉིན། 7་པ་ལ། ཚེས་7་ལ། ཚེས་7། ཚེས་7། ཚེས་7་བར་དུ་ག་ཅི་འདེགས་པར། མོན་གྷོ། མོན་གྷོ་གི་རྐང་རྩེད་སྤོ་ལོ་ད་རེད། རེད། མོན་གྷོ་དང་ག་རེ་དོན་གྲུབ་གླིང་། དོན་གྲུབ་གླིང་ཁལ་མི་ཊའུན། དོན་གྲུབ་གླིང་། དོན་གྲུབ་གླིང་མཉམ་དུ་ལ་རྩེ་ཡ་དེ་ད། ཨ་ནི་ཁྱོད་ཚོ་ག་པར་འགྲོ་ཡ་རེད། ཕ་ཡུལ། ལྡི་ལི་ཨ་ནི་ཕ་ཡུལ། ཕ་ཡུལ། ཕ་ཡུལ་ཉི་མ། གཅིག་བྱས་ན་ང་ཚོ་མཚོ་པདྨ་འགྲོ་ཡ་རེད། རེད། མཚོ་པདྨ། ཡང་ཇོ་གི་ཡང་འདྲ་ལ་ཡོད་དུ་ནོ། པཱ་ལགས་དངོས་གནས་བྱས་ནི་པཱ་ལགས་རྨོ་མོ་ཨ་ནི་ཨ་ཁུ་གཉིས་འགྲོ་ཡ་རེད་ར། ཨ་ནི་ང་ཨ་མ་ལགས་དང་སྙིང་རྗེ་དེ་ལ་འགྲོ་ཡ་རེད། བྱས་ཙང་ད་ཡང་ཁ་སང་ཆ་ཚང་འགྲོ་ཡ་བྱས། ང་འགྲོ་གི་ཡིན་ལ་ཡིན། འགྲོ་ན་ཡག་པོ་ཡོད་རེད་དངོས་གནས་བྱས་ན། ཁ་ཅིག་ལབ་ན་འདིར་ཕེབས་གི་གུ་རུ་རིན་པོ་ཆེ་གནས་མཇལ་ཡ་ཡོད་རེད། ཁྱེད་རང་རྒྱ་གར་ས་ཆ་ག་བ་ག་བ་ལ་འགྲོ་མྱོང་། གོ་བ། གོ་བ་འགྲོ་མྱོང་། མོན་གྷོ་བེ་ལ་ཀུ་པི། མོན་གྷོ་བེ་ལ་ཀུ་པི། ལྡི་ལི་མང་པོ། ལྡི་ལི་ད་དཔེ་མང་པོ། མུམ་བའི། ཨ་ནི་རྡ་རམ་ས་ལ་བྱས། རྡ་རམ་ས་ལ་ད་རྡ་རམ་ས་ལ། ཨ་ནི་འབྲུག་ལ་འགྲོ་མྱོང་ངས། འབྲུག་ལ་འགྲོ་མྱོང་། ཁྱེད་རང་པཱ་ལགས་ཀྱི་སྤུན་ཀྱག་ཚང་མ་ཕར་ལ་ཡོད་རེད་བ། ཕར་ལ་ཡོད། ཚང་མ་ཕར་ལ་ཡོད། འབྲུག་ལ་འགྲོ། འབྲུག་ལ་སྐྱིད་པོ་མི་འདུག་སྐྱིད་པོ་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་གཙང་མ། ཚང་མ་སྐྱིད་པོ་འདུག་འབྲུག་གི་ཁ་ལག་ལ་དགའ་པོ་ཡོད། འབྲུག་ཁ་ལག་དགའ་པོ་ཡོད། རྒྱལ་བ་དང་རྩི་ཨ་མ་དང་རྩི་ཚང་མ། ཚང་མ་དགའ་པོ་ཡོད། ཞིམ་པོ་འདུག་འབྲུག་ད་ང་ཡང་ས་ཆ་དགའ་ཤོས་ཡིན་ད། ད་ལྟ་བར་དུ་ང་རང་འགྲོ་མྱོང་ས་གི་ས་ཆ་ནང་ལོགས་ནས་གདམ་ག་ཞིག་བརྒྱབ་ནས་ཁྱེད་རང་ས་ཆ་གཅིག་ལ་སྤྲད་དགོས། ས་ཆ་གཅིག་ལ་བསྡད་ལབ་ན་ང་འབྲུག་གདམ་ཡ་ཡིན། དངོས་གནས། འབྲུག་ནང་ལོགས་ནས་ག་པར་གདམ་གི་རེད་ལབ་ན་སྤ་རོ་གདམ་ཡ་ཡིན། ཨ་ལ་སྤ་རོ། ཐིམ་ཕུག་ཡང་ཏིས་འཁྲུག་དྲགས་ཤག་སྤ་རོ་ལ་བསྡད་ཀྱི་རེད། ཁང་པ་ཞིག་བརྒྱབ། མེ་རག་སྐྱིད་པོ་འདུག་མེ་རག་སྐྱིད་པོ་རེད། མེ་རག་སྐྱིད་པོ་འདུག་མེ་རག་སྐྱིད་པོ་རེད། པཱ་ལགས་ཁོ་ཚོ་སྤུན་ཀྱག་ཚོ་མེ་རག་ལ་ཡོད་མ་རེད། མེ་རག་ལ་ཡོད་རེད། མེ་རག་ལ་ཡོད་རེད། ཐིམ་ཕུག་ལ་ག་ས་ག་ལ་འདུག་ཡ་ཐིམ་ཕུག་ལ་ཨ་ནེ་གཅིག་ཡོད་རེད། རེད། མོ་ཚོང་རྒྱག་ཡོད་རེད། ཚོང་རྒྱག་ཁ་སང་ང་འབྲུག་ལ་འགྲོ་དུས་པཱ་ལགས་ཀྱི་སྤུན་ཀྱག་ཅོ་ཅོ་དེ་ཅོ་ཅོ་འཇམ་དབྱངས་ར། ཅོ་ཅོ་འཇམ་དབྱངས་རེད། ཐུག་པ་ལས་སོང་། འདི་ག་འགྲོ་རེད། ང་ཆུ་ཁ་ལ་ཞིག་ཏོ། ཁོ་ཚོ་དེ་ལ་འགྲོ་ཡིན། འབྲུག་ལ་སྐྱིད་པོ་ཡོད་རེད་བ། སྐྱིད་པོ་འདུག་དཔེ་རྗེས་མ་སྐྱིད་པོ་འདུག་བ་ལ་ཡང་། ཁོང་ཚོ་གཞས་ཡག་པོ་ཡོད་རེད། གཞས་ཡག་པོ་ཡོད། བསོད་ནམས་དབང་ཆེན། ཝའོ། ཨ་ར་ཁོང་ཚོ་ཇུན། སྤྱི་ཟླ་6་པའི་ཏ་རིག་6་ལ་ཁོ་ཀོན་སར་འདུག་དེ་ལ། ག་ལ། དེ་ལ། རྡ་རམ་ས་ལ་ལ། ཨོ། TCV ground ཨེ། སྤྱི་ཟླ་6་པ་གི། ཚེས་6། 7་པ་ཡིན་ན་ 6་པ་ཡིན་ན་7་པ་ཡིན་ན། ཨ་འདི་ཡོད་ར་ཨ་ནི་ང་ཚོ། གཅིག་བྱས་ན། གཅིག་བྱས་ན་འགྲོ་ང་ཚོ། གཅིག་བྱས་ན་འགྲོ། འབྲུག་ལ་ང་ཡི་དགའ་པོ་ཡོད་ད། འདུག་རི་ད་འདུག་མོ་རི་ད་ར། ག་དུས་ཡིན་ན་རི་ད་རི་ད་རི་ད་རི་མ་རི་ཀོ་རེད་ཤག་ཁྱོད་རི་ད་ལ་དཔེ་དགའ་བོ་ས་ད་རེད། རི་ད་དགའ་ཡོད། ཨོ་ཁྱེད་རང་འདི་བོད་པའི་གཞས་བཏང་མཁན་ནང་ལོགས་ནས་དགའ་ཤོས་དེ་སུ་རེད། རི་ད། རི་ད་ཨ་ནི། རི་ད་ཨ་ནི་ཇི་བཀྲ་ཤིས། ཇི་བཀྲ་ཤིས། རྡ་ས་ཊའུན། ཨོ་ཊི་ནེ་མི། ཊི་ནེ་མི། ཊི་ནེ་མི། ཨོ། སི་ནེག། ཨོ། ཨ་ནི་གཞན་པ་སུ་ལ་དགའ་བ་ཡོད། གཞན་པ་སུ། བསོད་ནམས་དབང་ཆེན་དགའ་ཡོད། བསོད་ནམས་དབང་ཆེན། འབྲུག་གཞས་སྙིང་རྗེ་མོ། ཨོ་རི་ད་གཞས་ཡག་པོ་བཏང་ད། མ། མ། བསྟན་འཛིན་ལགས། བསྟན་འཛིན་ལགས། ཁེ་མེ། ཁེ་མེ། ཝའོ། རི་ད་ཐུག་མྱོང་། ག་ལ་ཐུག་སོང་། མི་ནི་སོ་ཊ། མི་ནི་སོ་ཊ་ལ་ཐུག་ར། དཔེ་ཡག་པོ་བྱུང་ཤག་ཨ་ནི་འདི་བ་ལ་རྡ་རམ་ས་ལ་ལ་ཡོད་ར་རེད་ད། ཡ་མཐོང་སོང་ཐུག་པ་འགྲོ་ཡི་མེད། ནོ་ང་ཚོ་དེ་རྐང་རྩེད་སྤོ་ལོ། ཡ་ཨ་ནི་ང་ཚོ། གོམ་པ་རྒྱག་འགྲོ་ཡི་ར། རི་ད་རི་ད་འགྲོ། བའི་གང་ལ། ཨ་ནི། ཨ་ནི་མ་འགྲོ། སྐད་རྒྱབ་མེད། ང་ཏིས། ཧུན་ཏོར་སི། རེད། རི་ད་ཐུག་ག་འགྲོ་ང་གཉིས་ཉི་མ་གཅིག་ཉི་མ་གཅིག་འགྲོ་ཉི་མ་གཅིག་ར་རི་ད་ཐུག་ག་འགྲོ། ཇི་བཀྲ་ཤིས་ཐུག་ག་འགྲོ། མ་རི་ཀོ་ཐུག་ག་འགྲོ། ད་ང་ཚོ་དཔེ་དགའ་པོ་བྱུང་། ཁྱེད་ཚོ་ནང་མི་ཚང་མ་ཐུག་མི་ནི་སོ་ཊ་ལ་ང་ཚོ་ཏིས་མ་ཐུག་ཡས་བྱུང་མ་སོང་། ང་བསྡད་ས་མི་ཚང་གཞན་པ་ཅིག་ནང་ལ་བསྡད་ཡོད་རེད། ཡིན་ཀྱང་ང་ཚོ་ཐུག་དུས་ཏིས་ཕྱི་པོ་ཕྱི་པོ་ཐུག་སོང་། རེད། མི་ནི་སོ་ཊ་ང་ཟླ་བ་གཅིག་བསྡད་ཡོད་རེད་ད། མི་ནི་ང་ཚོ་ངོ་ཤེས་ཡས་དེ་རྗེས་རྗེས་ལ་ངོ་ཤེས། ཨ་ནི་དེའི་རྗེས་ལ་ང་འགྲོ་དགོས་ཡས་ཆགས། ཨ་ནི་ང་ནི་ཡར་འགྲོ་མར་འགྲོ་བྱས། ད་ད་ལྟ་འདི་ལ་ཉི་མ་10་བསྡད། དེའི་རྗེས་ལ་ལ་དྭགས་འགྲོ། དེའི་རྗེས་ལ་བལ་ཡུལ་ཅིག་འགྲོ། དེའི་རྗེས་ལ་ས་ཆ་གཞན་པ་གཞན་པ་ཅིག་འགྲོ། རེད། ད་དཔེ་ཡག་པོ་བྱུང་སོང་། ད་ཁྱེད་རང་ཆེན་པོ་དཔེ་ཆགས་ཤག་ཨ་ནི་བོད་སྐད་ཡག་པོ་ཆགས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ཕར་ལས་ཀ་བྱས། ད་ཡིན་ན་ད་མེ་ཏོག་དེ་དངོས་གནས་རྒྱལ་སའི་མེ་ཏོག་བཟོ་འདྲ་ཆགས་ཤག་རྒྱལ་སའི་མེ་ཏོག་རོ་སི་ཨ། འདྲ། ལྷ་རྒྱལ་ལགས་རིན་པོ་ཆེ་ང་སན་ཕ་ལ་ཝར་འདྲ་བོ་འདུག་ས། རེད། སན་ཕ་ལ་ཝར་འདྲ་བོ་འདུག་ལབ་ན་ཡག་པོ་མ་རེད་ད་ཝེ། ཁ་ཅིག་ནི། གོ་གོ་རེད་ཤག་ལབ་དགོས་རེད། རྩེད་མོ་རྩེ་རྩེད་མོ་རྩེ་རྩེད་མོ་རྩེ། ཁ་ཤས་ཀྱིས་ལབ་ཀྱི་འདུག་ཁྱེད་རང་ཟླ་བ་འདྲ་བོ་འདུག་ལབ་ཀྱི་འདུག་ཟླ་བ་འདྲ་བོ་འདུག་ལབ་ན། ད་ཨ་ཡ་ད། གོ་གོ་རེད་གོ་གོ་རེད་ཤག་ལབ་དགོས་རེད་ད། རྩེད་མོ་རྩེ་རྩེད་མོ་རྩེ། ཀིའུ་ཊི་འདུག་ཟེར་གྱི་ཡོད་ཀྱི་རེད་ར། ཨ་ཡ་ཡ་ད་དཔེ་ཡག་པོ་བྱུང་། ད་འབྲུག་སྒྲ་གྲགས་སོང་། ད་ཆར་པ་བབས་ཡོད་རེད། ཆར་པ། ཨོ་ཨོ། རྡ་རམ་ས་ལ་གི་གནམ་གཤིས་ཟེར་ཡ་དེ་འདི་རེད། མོན་སུན་སི་ཛན་ར། ད་ལྟ་ཆར་དུས་འགོ་བཙུགས་རྒྱུ་རེད། ཨ་ལེ། འགོ་བཙུགས་རྒྱུ་རེད། ད་ཡིན་ནའི་ད་ལོ་གང་ཞིག་སྔོན་འགྲོ་ཞིག་བབས་སོང་། ཆར་ཞིག་ཆར་ཡ་མ་ཞོགས་ཀས་སྔ་པོ་སྔ་པོ་གྲང་མོ་འདུག་རེད། པ་རུ་ཆེ་གནམ་གཤིས་དཔེ་སྐྱིད་པོ་ཆགས་སོང་། ཡང་ཉི་མའི་སྐོར་ཚ་བ་འདུག་ཡང་ད་ཆར་པ་བབས་རེད། ནམ་དུས་བཞི་ཀ་ཡོད་རེད་ཉི་མ་གཅིག་ལ། ཨོ་ཡ་དབྱར་ཁ་སྟོན་ཁ་དཔྱིད་ཀ་དགུན་ཁ་ཚང་མ་ཉི་མ་གཅིག་ལ་སྟོན་གི་རེད། དེ་རྡ་རམ་ས་ལ་གི་ཁྱད་ཆོས་རེད། ནམ་དུས་བཞི་ནམ་དུས་བཞི་དགུན་ཁ་གངས་རྒྱབ་ཧ་གོ་རེད། ར། ཡ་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 ད་ཅི། ད་ང་གཉིས་མཚམས་བཞག་ཨོ་ཀེ། མང་དྲགས་ན་ཡག་པོ་མ་རེད། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ད་ཁྱེད་རང་གིས་བོད་པའི་སྤུ་གུ་ཆུང་ཆུང་ཚོ་ཅིག་ལབ་ཡ་ཡོད། ད་ང་ད་ལྟ་ལོ་17་ཡིན་ར། ང་ད་ལྟ་ཨེ་འདི་ཆེན་པོ་འདྲ་བོ་མེད། བཊ་བོད་པ་སྤུ་གུ་དེ་ཚོ་ཚང་མ་ལ་བོད་སྐད་སྦྱང་ཡ་དཔེ་གལ་ཆེན་པོ་ཡོད་རེད། ཨ་མ་དང་པཱ་ལགས་སྐད་ཆ་ཉན། ཨ་མ་དང་པཱ་ལགས་སྐད་ཆ་མ་ཉན་ན་ཡོང་མ་རེད། སྡུག་ཅག་རེད། ད་དཔེ་སྡུག་ཅག་རེད། དཔེ་སྡུག་ཅག་རེད། དངོས་གནས་རེད་ཨོ། ཡ་བཊ་བོད་སྐད་སྦྱང་ཡ་དཔེ་གལ་ཆེན་པོ་ཡོད་རེད། བོད་སྐད་མ་སྦྱང་ན་ཁྱེད་རང་བོད་པ་ཡིན་ལ་ཨེམ་བེ་རེ་སིང་། རེད་རེད་རེད། ཨོ་འདི་འདྲ་རེད་ད། ཐུགས་རྗེ་གནང་མི་ཚང་མ་ལ། ཐུགས་རྗེ་ཆེ་གནང་། ཁྱེད་རང་ཚོ་མེ་ཏོག་ད་ལྟ་ལོ་ཆུང་ཆུང་རེད་ད། དེའི་སྐད་ཆ་དེ་སེམས་ནང་ལ་ཉར་ལ། བོད་སྐད་སྦྱང་། བོད་སྐད་ཡག་པོ་ཅིག་མ་སྦྱང་ན་བོད་པ་ཡིན་ལབ་ཡ་དེ་ད་ངོ་ཚ་ཡ་ཆགས་རེད་ད། ཨ་མ་དང་པཱ་ལགས་ལ་སྐད་ཆ་ཉན། པཱ་ལགས་ཨ་མ་ལགས་ཁ་ལ་ཡག་པོ་ཉན། དེ་ཡང་དམིགས་བསལ་ཅིག་ལབ་སོང་ད། མི་མང་པོས་ལབ་ཀྱི་མི་འདུག་ཁ་ཅིག་ལབ་ཀྱི། པཱ་ལགས་ཨ་མ་ལགས་ཁ་ལ་ཉན་ལབ་ཡ་ནི། ཁ་ཅིག་ནི། ཁྱོད་རང་རྗེས་མ་ཆེན་པོ་ཆགས་དུས་ཙམ་པ། སྤུ་གུ་ཡོད་དུས་ཙམ་པ་ཁོང་ཚོ་ཁྱེད་རང་ལ་སྐད་ཆ་ཉན་གྱི་མ་རེད། ཁྱེད་རང་ཨ་མ་དང་པཱ་ལགས་སྐད་ཆ་མ་ཉན་ན། འདི་སྐད་ཆ་འདི་དངོས་གནས་བཤད། དངོས་གནས་རེད། ཡང་དེང་སང་ཕྱི་ལོགས་བསྡད་མཁན་མང་པོ་ཅིག་གིས་པཱ་ལགས་ཨ་མ་ལགས་སྐད་ཆ་ཞེ་དྲག་མ་ཉན་ག་ཅིག་ད། ཅིག་གི་གསར་པ་དང་ཞེ་པོ་འཇོན་ཐང་ཡིན་མདོག་མདོག་བྱས་ནས། དེ་ཡག་པོ་ལབ་སོང་། དངོས་གནས་དྲང་གནས། པཱ་ལགས་ཨ་མ་ལགས་ཁ་ལ་ཡག་པོ་ཉན་དགོས་ད། དངོས་གནས་དྲང་གནས་རེད། ཚར། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ད་ངས་ས་ཆ་ཅིག་སྟོན་ན་མ་ཤེས་ར་ཡང་། ག་པར་ཡོད་རེད་ཟེར་ན་ང་ཚོ། ཀེ་ཧྥེ་ཌ་ཀི་ནི། ཀེ་ཧྥེ་ཌ་ཀི་ནི་ལ་ཡོད་རེད། ད་དེ་རྡ་རམ་ས་ལའི་ཁོར་ཡུག་ཅིག་སྟོན་ན་མ་ཤེས་ར། དེ་རྡ་རམ་ས་ལའི་ཁོར་ཡུག་ཅིག་ད་ལྟ་ང་གཉིས་ཡོད་ས་གི་ག་རེ་ཟ། ཌ་ཀི་ནི་ཀེ་ཧྥེ། ཌ་ཀི་ནི། ར། ཌ་ཀི་ནི་ཧའུ་སི། ཌ་ཀི་ནི་ཧའུ་སི། ཨོ་ཡ་ང་ཡ་ཏི་ཏི་ཏི། ཝའོ། ཝའོ་རྒན་ལགས་རྫིག་པོ་འདུག་ད། རྒན་ལགས་རྫིག་པོ་འདུག་ལབ་མཁན་ཁྱེད་རང་རེད་ཤག་གཞན་པ་ལབ་གི་མི་འདུག་གཞན་པ་ལབ་ན་ཡག་པོ་ད། རྒན་ལགས་ག་རེ་འདྲ་བོ་འདུག་ལབ་ཡོད་རེད་ཧ་གོ་ཡ། ག་རེ། ཉི་མ། ཟླ་བ་ཟླ་བ་འདྲ་བོ་འདུག་ཟླ་བ་འདྲ། ཟླ་བ་འདྲ་བོ། ཁྱེད་རང་ཟླ་བ་ཡིན་ན་ང་ཉི་མ་ཡིན། ཟླ་བ་ག་ཅིག་འདྲ་བོ་ཡོད་རེད་ལབ་ན་གདོང་པ་གོག་གོག་རྐྱང་། ཨེ་འདི་སྐད་ཆ་མ་ཡིན་རྒན་ལགས། རྩེད་མོ་རྩེ་ཡིན། ཡ་ཡ་བའི། བའི།